ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་ངས་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཨ་མི་རི་ཀ་གི་ཧ་ཅང་གལ་ཆེ་བའི་གི་སྤྱི་ཚོགས་དྲ་རྒྱ་གི་མཉེན་ཆས་ཟེར་གི་རེད་པ། གང་ལྟར་དེ་འདྲ་འདྲ་ཅིག་ལ་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ཀྱི་ཆད་པ་ཆེན་པོ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་24་ཉི་མ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་དབྱིན་ཇིའི་རྒྱལ་ཁབ་ཀྱི་ཨ་མི་རི་ཀ་གི་ད་བདག་དབང་ཡིན་པའི་ཟེར་ན་མི་འདུག་ཨ་ནི་ཅིག་ཧ་ཅང་གལ་ཆེ་བའི་གི་སྤྱི་ཚོགས་དྲ་རྒྱ་གི་མཉེན་ཆས་དེ་འདྲ་ཅིག་ལ་ཁེ་ལས་ཟེར་གི་རེད་པ། ད་དེ་འདྲ་ཅིག་ལ་ཆད་པ་ཆེན་པོ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་རེ་ཌིཊ་ལབ་ནས་དེ་འདྲ་ལབ་གི་འདུག་མིང་། ད་དཔེར་ན་ང་ཚོ་ངོ་དེབ་ཡིན་ན་ཕེ་སི་བུག་ལབ་ཡིན་འདྲ་དང་། ཨ་ནི་ཝ་ཊི་སི་ཨེབ་ལབ་ཡིན་འདྲ་དེ་འདྲ་ཡོད་ལེ་མ་རེད། དེའི་གི་མིང་དེ་ཡིན་ན་སྤྱི་ཚོགས་དྲ་རྒྱ་གི་མཉེན་ཆས་དེ་འདྲ་ཡིན་ན་རེ་ཌིཊ་ལབ་ནས་དེ་འདྲ་ཅིག་ལབ་གི་ཡོད་ས་རེད། ད་འདི་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ཕར་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནང་ལོགས་ནས་ཅི་ཟེར་གི་རེད། བེད་སྤྱོད་གཏོང་ཡག་གི་ད་ཤུགས་ཆེ་བ་འདྲ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་འདྲ་ཡིན་ན་གཙོ་བོ་དེ་ད་སྤྱི་ཚོགས་དྲ་རྒྱ་གི་གླེང་སྟེགས་འདྲ་ཟེར་གི་རེད་པ། སོ་ཤལ་པི་ལེ་ཊི་ཕོམ་ལབ་ནས་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་འདི་འདྲ་ཡིན་ན་ཨ་ནི་2025་ལོ་ལ་ཐོག་མ་བཙུགས་ཡ་དང་། ཨ་ནི་འདི་གི་ད་སྤྱི་ཁྱབ་ལས་ཁུངས་ཅིག་ཡོད་རེད་པ། འདི་འདྲ་ཡིན་ན་ཨ་མི་རི་ཀ་གི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ཟེར་ཡ་འདིའི་ནང་ལོགས་ཡོད་པའི་གི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ལབ་ཡ་འདིའི་ནང་ལོགས་ཡོད་པ་དེ་འདྲ་ཅིག་ཤེས་བསྡད་ཀྱི་འདུག་ཨ་ནི་ད་གནས་ཚུལ་སྤེལ་བར་ལྟ་བ་ཡིན་ན་2025་ལོ་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་འདྲ་མི་འདྲ་ཧ་ལས་པ་གི་མང་པོ་ཡོད་ལེ་མ་རེད། མཉེན་ཆས་དེ་འདྲའི་ནང་ལོགས་ནས་2025་ནང་ལོགས་ལ་ཡིན་ན་ཨ་ནི་ཅིག་དྲ་རྒྱ་འདི་འཛམ་བུ་གླིང་ནང་ལོགས་ནས་ད་བེད་སྤྱོད་མང་ཤོས་གཏོང་མཁན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་རེད་དེ་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ཨ་མི་རི་ཀ་དེ་ད་སྤྱི་ཚོགས་དྲ་རྒྱ་འདི་བེད་སྤྱོད་གཏོང་མཁན་ཆེས་མང་ཤོས་དེ་གི་རྗེས་ལ་དབྱིན་ཇིའི་རྒྱལ་ཁབ་དང་ད་དེ་འདྲ་གི་མང་པོ་ཡོད་པ་ཅིག་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་སྤྱི་ཚོགས་དྲ་རྒྱ་འདི་འདྲ་ཡིན་ན་ཨ་ནི་འདི་གི་ཐོག་ལ་ཨ་ནི་ཅིག་མི་སོ་སོ་གི་ཅིག་རྩོམ་ཡིག་འབྲི་རྒྱུ་དང་ཅིག་པར་རིས་འབྲི་རྒྱུ་ད་སྤྱི་ཚོགས་དྲ་རྒྱ་གི་གཞན་པ་རྣམས་ཀྱིས་གི་དེ་འདྲ་ཧ་ལས་པ་གི་ཤུགས་ཆེན་པོ་བྱེད་རྒྱུ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ད་སྤྱི་ཚོགས་དྲ་རྒྱ་ཅིག་རེད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་འདི་ལ་ཨ་ནི་ཅིག་དབྱིན་ཇི་རྒྱ་སྲིད་གཞུང་ཁོངས་ནས་ད་ཆད་པ་ཆེན་པོ་ཅིག་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། དེ་འདྲ་ཡིན་ན་གཙོ་བོ་དེ་དབྱིན་ཇི་ནང་ལོགས་ལ་ད་མཉེན་ཆས་འདི་འདྲ་གི་ཐོག་ལ་ལྟ་སྲུང་བྱེད་མཁན། སྤྱི་ཚོགས་བདེ་འཇགས་ལ་ལྟ་སྲུང་བྱེད་མཁན་གྱི་ཁོ་རང་ཚོ་གི་ཅི་ཟེར་གི་རེད་ཅིག་ཚན་པ་ཅིག་ཡོད་ས་རེད། འདི་ལ་ཡོངས་གྲགས་ཐོག་ནས་འདི་ལ་འོང་འདུག་ICO་ལབ་ནས་Information Commission's Office་ལབ་ནས་དེ་འདྲ་ཅིག་ལབ་འདུག་ཨ་ནི་གཞན་པ་ཅིག་ཁོ་རང་གི་མིང་ལ་UK Data Watchdog་ལབ་ནས་དེ་འདྲ་ཅིག་ལབ་འདུག་ད་འདི་གི་ཨ་ནི་ཅིག་ཤེས་རྟོགས་བྱུང་ནས་འདི་གི་ཁྲིམས་འགལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆད་པ་དེ་སྲིད་གཞུང་གིས་བཏབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་འདི་འདྲ་ཡིན་ན་ད་ཁོ་རང་ཚོ་གི་ཞིབ་འཇུག་ཁྲོད་ནས་འདི་ཁྲིམས་འགལ་གི་ལས་ཀ་མང་པོ་ལས་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དང་འབྲེལ་བའི་གི་ཨ་ནི་འདི་གི་ད་རྒྱབ་ལོགས་ལ་ཆད་པ་འདི་འདྲ་རྒྱག་དགོས་ཡ་གི་གནས་ཚུལ་ཆེ་ཁག་གསུམ་འདུག་གཅིག་དེ་ཅི་རེད་ཟེར་ཙམ་པ། འདི་གི་ལོ་ཚད་ངེས་ཅན་ལས་ཚད་གཞི་དམིགས་བསལ་གྱི་ད་ཁོ་རང་ཚོ་ལོ་ཚད་ངེས་ཅན་ལས་མ་གཏོགས་པའི་བཀོལ་སྤྱོད་བྱེད་མི་ཆོག་ཡ་གི་དེ་འདྲ་གི་ཁྲིམས་དང་སྒྲིག་གཞི་མེད་པའི་གི་དེ་འདྲ་གི་གནས་ཚུལ་ཅི་ཟེར་གི་རེད། སྐྱོན་བརྗོད་ཅིག་གི་འོག་ནས་རེད་ཤག་གཉིས་པ་དེ་འདྲ་ཡིན་ན་ད་ལོ་ཆུང་བྱིས་པ་དེ་འདྲ་གི་ཅི་ཟེར་གི་རེད་ཅིག་གནས་ཚུལ་འདྲ་མི་འདྲ་ཁོ་རང་ཚོ་གི་རེ་ཌིཊ་ལབ་ཡ་མཉེན་ཆས་འདི་ནང་ལོགས་ཡར་བཅུག་དུས། དྲ་ཐོག་དེ་ཚོ་བཞག་དུས་ནི་འདི་ཚོ་ད་བེད་སྤྱོད་ལོག་པ་གཏོང་རྒྱུ་གི་ཉེན་ཁ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་ཚོ་ལ་བདེ་འཇགས་ཀྱི་སྲུང་སྐྱོབ་མེད་ཚུལ། བཞི་པ་དེ་འདྲ་ཡིན་ན་ཨ་ནི་ཅིག་འདི་ཚོ་གི་མཉེན་ཆས་ནང་ལོགས་ད་མི་རྒན་པ་མང་པོ་གི་གཙོ་བོ་དེ་བེད་སྤྱོད་གཏོང་མཁན་རེད། འདི་ཚོ་གི་ད་འདྲ་མི་འདྲ་གི་ཁ་བྱང་འདྲ་ཟེར་གི་རེད་པ། གང་ལྟར་དེ་འདྲས་ད་སྤྲད་ཡོང་དུས་ཨ་ནི་འདི་ཚོ་རིགས་དེ་མང་པོ་ཅིག་འདྲ་ཡིན་ན་ཕྲུ་གུ་ཆུང་ཆུང་དེ་ཚོ་གི་ཀླད་པ་ལ་ཧ་ལས་པ་གི་གནོད་སྐྱོན་ཆེན་པོ་དེ་བཟོ་ཡག་གི་ད་དེ་འདྲ་ལ་ཨ་ནི་ཅིག་ཁོ་རང་ཚོ་གི་དམིགས་བསལ་གི་ཅིག་ཁྲིམས་བདེན་སྲུང་བྱེད་ཡ་ཟེར་གི་རེད་པ། དེ་འདྲ་མེད་པའི་གི་ད་རྒྱུ་མཚན་གི་ཐོག་ནས་ཨ་ནི་ཅིག་ཉེས་པ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཤེས་པའི་ཆ་ནས་བཤད་པ་ཡིན་ན་ཨ་ནི་ཅིག་འདི་ཚོ་དེ་འདྲ་བཤད་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། འཛམ་གླིང་ནང་ལ་མཉེན་ཆས་འདྲ་མི་འདྲ་དེ་འདྲ་མང་པོ་ཅིག་ཡོད་དུས། ད་འདིའི་བེད་སྤྱོད་གཏོང་མཁན་དེ་མི་རེད་ནོ་རེད། མི་ཡིན་དུས་ཙམ་པ་མི་ཡིན་པ་ཡིན་ན་ཀྱང་དེ་གི་བེད་སྤྱོད་གཏོང་དུས་གཏོང་ལུགས་གཏོང་སྟངས་ཟེར་ནས་ཁྲིམས་དང་སྒྲིག་གཞི་ཡོད་དགོས་ལེ་རེད་བ། མ་གཏོགས་ཁྲིམས་དང་སྒྲིག་གཞི་མེད་པ་ཡིན་ན་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་དེ་ཚོ་གོ་ག་རྒྱུག་མ་རྒྱུག་གི་བེད་སྤྱོད་གཏོང་ཆོག་ཡག་གི་དེ་འདྲ་མེད་ནོ་རེད་དུས། དེའི་གི་ཨ་ནི་སྤྱི་ཚོགས་དྲ་རྒྱ་ཅི་འདྲ་འདྲ་ཅིག་ཡིན་པ་ཡིན་ན་འདི་ཚོ་ལ་མེད་དུ་མི་རུང་བ་གི་ཅི་ཟེར་དགོས་རེད། ཆ་རྐྱེན་འདྲ་ཡིན་ན་སྲུང་དགོས་པ་ཅིག་དེ་འདྲ་བཤད་བསྡད་ཀྱི་མི་འདུག་དང་པོ་དེ་ཅི་རེད་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་ཨ་ནི་ཅིག་ངེས་པར་དུ་མི་སྒེར་གྱི་གནས་ཚུལ་གང་འདྲ་འདྲ་ཅིག་ཡིན་ན་དེ་ཚོ་སྲུང་སྐྱོབ་བྱེད་ཐུབ་ཡག་གི་ད་ཁོ་རང་ཚོ་གི་དམིགས་བསལ་གྱི་ཅི་ཟེར་དགོས་རེད་ཅིག་ད་ཁྲིམས་ཟེར་ན་མི་འདུག་ མཐུན་རྐྱེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡོད་དགོས་སུ་གནས་ཚུལ་གཅིག་རེད་དེ་ཤག་ད་དཔེར་ན་ཆ་བཞག་ན་མི་སྒེར་གྱི་གནས་ཚུལ་དེ་འདྲ་ཅིག་ཁོ་རང་ཚོ་གི་ད་ཅིག་དྲ་རྒྱ་དེ་འདྲ་གི་ཐོག་ལ་བཞག་པ་ཡིན་ན་འདི་གཞན་པ་གི་ལྐོག་ཤོད་ངན་པ་བཤད་ནས་དེ་ནས་བག་མེད་ད་ལོག་ཤོད་བཤད་ཡ་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་མི་ཐོག་ནས་དེ་ཡིན་ཙམ་པ་དེ་རིང་ཁ་སང་ཁོ་བརྙན་ཐུང་དང་དེ་འདྲ་གི་པར་རིས་མང་པོ་ནང་ལོགས་ལ་ཡིན་ན་ཨ་ནི་ཅིག་དངོས་སུ་མ་ཅི་ཟེར་གི་རེད་བ་ད། སྐྱོང་མཁན་མི་དེ་གི་ཆོག་མཆན་མེད་པ་ཡིན་ན་གང་བྱུང་མང་བྱུང་བེད་སྤྱོད་གཏོང་བ་ཡིན་ན་འདི་ལ་རང་བཞིན་གྱི་ཅིག་ཉེན་བརྡ་དེ་འདྲ་སླེབས་ཡོང་བ་གི་གནས་ཚུལ་ཡོད་ལ་མི་རེད། འོ་དེ་རྣམས་ཡི་གེ་དེ་འདྲ་ངེས་པར་དུ་དགོས་ཚུལ། གཉིས་པ་དེ་འདྲ་ཡིན་ན་སྤྱི་ཚོགས་དྲ་རྒྱ་ཅི་འདྲ་ཡིན་ན་ལྷག་པར་དུ་ལོ་ཆུང་བ་དེ་ཚོ་ཨ་ནི་ཅིག་འདི་གི་ཐོག་ལ་ཅིག་བེད་སྤྱོད་བྱེད་མི་ཆོག་ཡག་གི་ལོ་ཚད་ངེས་ཅན་ཟེར་ཡ་ཅིག་རེད་བ། དེ་འདྲ་ངེས་པར་དུ་དགོས་ཚུལ། ད་དེ་འདྲ་ཡིན་ན་ཨོ་སི་ཁྲུ་ལི་ཡ་དེ་ཚོ་ནང་ལོགས་ནས་མཉེན་ཆས་ད་ག་རེ་རེད་ཁོ་དེ། མིང་དེ་ངས་དྲན་པ་ཟིན་མ་ལོ་16་གོང་ལ་དེ་ཚོ་བེད་སྤྱོད་གཏོང་མི་ཆོག་པ་ཁོ་རང་ཚོ་བཀག་སྡོམ་བྱས་པའི་གི་དེ་འདྲ་གི་གནས་ཚུལ་བྱུང་མ་སོང་། དེ་ཡིན་ཙང་པ་ལོ་ཚད་ངེས་ཅན་ངེས་པར་དུ་དགོས་ཡ་མ་གཏོགས་འདིའི་གི་གཟུགས་པོ་འཚར་ལོངས་བྱུང་དུས་འདི་ལ་ཅི་ཟེར་དགོས་བསྟུན། ཡང་ན་འདི་དང་མཐུན་པའི་གི་མཉེན་ཆས་ནང་ལོགས་ལ་བེད་སྤྱོད་གཏོང་རྒྱུ་གི་དེ་འདྲ་མེད་པ་ཡིན་ན་དེའི་གི་གཟུགས་པོ་འཚར་ལོངས་དང་ཨ་ནི་ཅིག་ཕྲུ་གུ་གི་ཀླད་པ། སེམས་ཁམས་དེ་ཚོ་ལ་ཧ་ཅང་གི་ཨ་ནི་ཅིག་ཤུགས་རྐྱེན་ངན་པ་སྤྲད་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་རེད་དེ་བ། དེ་འདྲ་ཡིན་ན་དེ་སྔོན་ངོ་དེབ་ནང་ལོགས་ངོ་དེབ་ཀྱི་ཁོ་གཙོ་འཛིན། ད་ཁོ་མིང་ག་རེ། ཛུ་ཁེ་བྷག་མ་རེད། མཱག་ཛུ་ཁེ་བྷག་ཕལ་ཆེར་ཡིན་ས། ཁོ་འཕྲིན་ཐུང་ཐོག་མ་དེ་བཤད་མ་སོང་། དེ་འདྲ་བཤད་རྒྱུ་དེ་སྤུ་གུ་ལོ་6་ཙམ་ཅིག་གིས་དེ་འདྲ་མི་བེད་སྤྱོད་གཏོང་ནས་རྗེས་ཆེན་པོ་ཆགས་དུས་ཨ་ནི་རྦད་དེ་ཁོ་རང་སེམས་ཁམས་ནས་དཀའ་ངལ་ཆེན་པོ་ཡོང་རྒྱུ་དང་རང་ཤི་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་འདྲ་མི་འདྲ་ཤུགས་རྐྱེན་ངན་པ་སྤྲད་ཡོད་ཟེར་ནས་དེ་འདྲ་ཡོང་བསྡད་དུས་ལོ་ཚད་ངེས་ཅན་གྱི་ཐོག་ནས་དེ་འདྲ་ངེས་པར་དུ་དགོས་རྒྱུ་མཉེན་ཆས་ཅི་འདྲ་ཞིག་ཡིན་ན། གསུམ་པ་དེ་ཅི་རེད་ཟེར་ཙམ་པ་ནི་མཉེན་ཆས་འདི་ནང་ལོགས་ཀྱི་ད་གནས་ཚུལ་འདྲ་མིན་ཕྱོགས་བརྒྱད་ལས་སྤྲང་བ་ཞིག་ཡར་འོང་དུས་འདི་ཚོ་དེ་ལོ་ཆུང་བྱིས་པ་འདི་ཚོ་མཐོང་ཐུབ་མེད་པ། ད་ཁོང་ཚོ་ལ་གནོད་པ་ཤེས་རྒྱུ་གི་དེ་འདྲ་གི་མཉེན་ཆས་ད་པར་འདྲ་དང་བརྙན་ཐུང་ཅི་འདྲ་ཅིག་ཡིན་ན་འདི་ཚོ་རིགས་ཡི་གེ་གང་འདྲ་འདྲ་ཅིག་ཡིན་ན་འདི་ཚོ་ཁོ་རང་ཚོ་གི་ཅིག་སྙོབ་མི་ཐུབ་ཡ་ཀློག་མི་ཐུབ་ཡ་གང་ལྟར་དེ་འདྲ་གི་དམིགས་བསལ་གི་འཕྲིན་སྒྲིག་ཞིག་ཡོད་དགོས་རྒྱུ་ཟེར་རྒྱུ་དེ་ད་འཛམ་གླིང་ནང་ལོགས་སྤྱི་ཚོགས་དྲ་རྒྱ་མཉེན་ཆས་ཅི་འདྲ་ཅིག་ཡིན་ན་ད་མེད་དུ་མི་རུང་བ་གི་ཆ་རྐྱེན་གསུམ་ཡིན་འདུག་པ་ཤེས་བསྡད་གི་འདུག་དེ་ཡིན་ཙང་མ་ད་རེས་ཨ་ནི་ཅིག་དབྱིན་ཇིའི་སྲིད་གཞུང་གི་རེ་ཌིཊ་ལོ་ཡ་འདི་ལ་ཨ་ནི་ཅིག་ཉེས་ཆད་རྒྱག་རྒྱུ་དེ་འདྲ་ཡིན་ན་འདི་ཚོ་རིགས་དེ་རང་བཞིན་གྱི་འགལ་བའི་གི་ཁྲིམས་འགལ་གི་ཐོག་ནས་ཆད་པ་རྒྱག་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ད་འོ་ན་ཆད་པ་ག་ཚོད་རེད་འདུག་ཟེར་ཙང་ལ་ཆད་པ་དེ་དབྱིན་ཇིའི་སྒོར་མོ་ནང་བརྩིས་པ་ཡིན་ན་ཨ་ནི་ས་ཡ་14.5་ཙམ་ཞིག་འདུག་དེ་ཨ་མི་རི་ཀ་གི་སྒོར་མོ་ཐོག་ལ་བཤད་པ་ཡིན་ན་ཨ་ནི་ཨ་སྒོར་ས་ཡ་20་ཙམ་ཅིག་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཟེར། ད་དེ་འདྲ་ཡིན་ན་ཨ་ནི་ཅིག་མཉེན་ཆས་ཀྱི་བདག་པོ་དེ་དང་དབྱིན་ཇིའི་སྲིད་གཞུང་གཉིས་ཀྱི་གནད་དོན་ཙམ་གྱིས་མ་ཟད་པའི་གི་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་གཉིས་བར་གྱི་ཚོང་དོན་དང་འབྲེལ་བའི་ཐོག་ནས་ན་རེད། བདེ་སྲུང་དང་འབྲེལ་བའི་ཐོག་ནས་རང་བཞིན་གྱི་འགལ་ཟླ་ཆེན་པོ་ཅིག་དེ་ད་རེས་ཐེངས་དང་པོ་ཅིག་མ་རེད། ཨ་མི་རི་ཀ་གི་བདག་དབང་ཡིན་པའི་གི་སྤྱི་ཚོགས་དྲ་རྒྱ་དེ་སྔོན་ཡིན་ན་ཨ་ནི་ཅིག་ཨི་ལོན་མཱ་སི་ཀི་བདག་པོ་རེད་བསྡད་པའི་གི་ཨེགས་ཡང་ན་ཊུའི་ཊར་ལོ་ཡ་འདི་ལ་ཨ་ནི་ཁོ་རང་ཚོ་གི་ཨ་ནི་ཅིག་ཆད་པ་ཆེན་པོ་ཅིག་བརྒྱབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་དེའི་གི་ཐོག་ལ་ཨ་མི་རི་ཀ་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ལ་ཕར་ཉེན་བརྡ་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཡིན་དུས་འདིའི་མཉེན་ཆས་དང་དབྱིན་ཇིའི་སྲིད་གཞུང་བར་གྱི་གནད་དོན་ཙམ་གྱིས་མ་ཟད་པའི་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་གཉིས་བར་གྱི་གནད་དོན་ཆེན་པོ་ཅིག་རང་བཞིན་གྱི་འགལ་ཟླ་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་ང་ཚོ་མཉམ་དུ་དང་ཡང་ལོག་ཡོང་དུས་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།